དེ་འདྲ་བྱས་ར་ངས་ཧ་གོ་སོང་། དེ་ནི་ད་ད་ལྟ་གནས་སྐབས་ང་དཔེ་གཟུགས་པོ་བདེ་པོ་རེད་ཤག་ད་ཕལ་ཆེར་མགྱོགས་པོ་སྨན་ཁང་ནས་ད་མགྱོགས་པོ་ཟེར་ན་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ནས་ཐོན་མི་ཡོང་། ཐོན་ཆོག་པ་རེད་མི་ཡོང་བསམ་བསམ་འདྲ་པོ་འདུག་དེ་ནི་ད་ལྟ་ད་དམིགས་བསལ་གྱི་ཨ་ནི་འདི་ན་རོགས་པ་བྱེད་དགོས་ཡ་འདྲ་བོ་དེ་འདྲའི་གལ་ཞེ་དྲག་མེད། ཨ་ནི་རྗེས་མ་ག་ལེ་ག་ལེ་ཡང་གཅིག་འདུག་བསམ་པ་བྱུང་ན་ཕར་ཚུར་འབྲེལ་བ་བྱས་ནས་ངས་ཁྱེད་ཞུ་ཡོང་ལ། ཐུགས་རྗེ་ཆེ། ཨོ་རྒན་ལགས། ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ་ཨོ་རྒན། དེ་ངས་ཁ་སང་འདི་ཚེས་པ་1་ག་ང་ཚོ་འདི་ནས་དབྱར་གནས་གྲོལ་སོང་། དེ་ནས་དེ་ངས་ཁ་པར་བཏང་ནས་ཡིན་ལ། དེ་འདྲ་ཟིག་རེད་དེ། དེ་སྔོན་ན་ཡིན་ན་ང་ཚོ་འདི་ནས་མི་གོ་རྒྱུ་གོ་ཡ་ད་དེ་དམིགས་བསལ་གྱི་དེ་ཅི་གང་ཡང་བྱེད་ཐུབ་ཀྱི་མི་འདུག་འདི་ནས་དབྱར་གནས་དེ་ཡོད་དེ་དེ་འདྲ་རེད་སོང་། དེ་ནས་ད་ད་རེས་ཁ་སང་འདི་ཚེས་པ་1་ནས་བཟུང་གི་ད་ད་ལྟ་ཡིན་ན་འདི་ནས་དབྱར་གནས་གྲོལ་སོང་། དེ་ནས་ད་སོ་སོ་གི་ཅིག་དཔེ་ཆ་འདྲ་ལྟ་ན་མ་གཏོགས་གཞན་པ་དམིགས་བསལ་གྱི་ཅིག་ང་ཡ་ལས་ཡ་དེ་ཚོ་ཅི་གང་ཡང་མེད། དེ་ནས་ཅིག་ཁྱེད་འདི་ད་ནི་སྤྱིར་བཏང་སྨན་གཡོག་དེ་འདྲ་ཡོད་ཀྱི་རེད་དེ། དེ་ཡང་ཁོང་རྣམ་པ་ཚོ་ཡང་ཅིག་བརྗེ་ཡ་ཟེར་དགོས་ར། འོ་དེ་འདྲ་ཡར་མར་ཅིག་ཅིག་དགོས་ན་དེ་ནི་ང་དེ་འདྲ་འོ་ཡོང་དགོས་དེ་འདྲ་བསམ་ནི་ཡིན་ལ་རྒན། ལགས་སོ། སྤྱིར་བཏང་ཁྱེད་ཀ་ཡ་ར་རེད་ཟེར་ངས་གོ་ཡ། ལགས་སོ་ལགས་སོ་རྒན། ཐུགས་རྗེ་ཆེ། དེ་ནི་ཁྱེད་ར་ག་འདྲ་དགོས་ན་དེ་གསུང་ཡོང་རོགས། ལགས་སོ་རྒན། ཨོ་དེ་ནི་ངའི་ངོས་ནས་ག་རེ་བྱེད་ཡ་ཡོད་ན་ནད་གཡོག་བྱེད་ཡ་ད་ད་ནི་ད་ག་རེ་བྱེད་ཡ་ཡོད་ན། ཨོ་ཁྱེད་ཀྱིས་ང་ཡ་དེ་ཡོད་བསམ་ནས་ཁ་པར་གྱི་ལམ་ནས་ཡིན་ན་རེད། སྐད་འཕྲིན་ལམ་ནས་ག་འདྲ་ཡིན་ན་གསུང་རོགས། ད་དེ་ནི་ངས་ཨོ་ག་པར་འགྲོ་དགོས་ན་ག་རེ་བྱེད་དགོས་ན་དེ་ནི་ཨོ་དེ་འདྲ་བཟོ་ཁྱེད་ལ་ཞབས་ཞུ་ག་འདྲ་དགོས་པ་ཡིན་ན་ཨོ་དེ་འདྲ་ཅིག་བསམ་གི་ཡིན་རྒན་ལགས། དེ་ནི་ནམ་ཡིན་ན་ཨོ་དེ་ཁྱེད་ཀྱིས་གསུང་ཡོང་རོགས། ཨོ་བཀའ་དྲིན་ཆེ། ལགས་སོ་རྒན། དེང་སང་ག་པར་ཡོད་ཁྱོད། དེང་སང་ག་པར་ཡོད། བསྟན་འཛིན་དེང་སང་ག་པར་ཡོད། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ང་ད་ལྟ་ལི་ཐང་ན་ཡོད་ལ། ལི་ཐང་ན་ཡོད། ཁྱོད་ཚོ་ད་ལི་ཐང་ལ་ཁྱོད་ག་རེ་བྱེད་དགོས་རེད། དགོན་པ་གི་ནང་ལ་བསྡད་དེ་ཡོད་རེད་དམ་གཞན་དག་གི་ཅིག་ནང་འདྲ་པོ་དེ་འདྲ་བསྡད་དེ་ཡོད་རེད། ཨོ་རྒན་ལགས། ཁ་སང་ཁ་ཉིན་དེ་སྔོན་དེ་ལ་ང་དེ་དབྱར་གནས་བསྡད་པ་ཡིན། དེ་རྗེས་སུ་ཉི་མ་ཁ་ཤས་ཤིག་ད་ད་ག་ཟེ་རང་བསྡད་བསྡད་པ་ཡིན། དེ་ཁ་སང་ཁ་ཉིན་དེ་སྔོན་དེ་ལ་ད་ཁ་རྩང་བར་དུ་དེ་ང་ཚོ་འདི་ནི་སོག་ལོག་དགོན་པ་ཟེར་ཡ་ཅིག་ཡོད། ད་ཁྱེད་ཀྱིས་མཁྱེན་གྱི་རེད། དེ་སང་ཁྲི་དཔོན་བླ་མ་ཨོ་ཟེར་ཡ་ཅིག་སྔོན་མ་གི་མཁས་པ་དེ་འདྲ་ཅིག་འདུག་དེ་སང་གི་གསུང་འབུམ་ཁོ་ཚོ་སྒྲིག་གི་འདུག་དེ་ངས་དེ་གློག་ཀླད་ནང་ལོགས་ཅིག་སྒྲིག་རོགས་འདྲ་བྱས། ད་དེ་ཏོག་ཙམ་ཅིག་རོགས་འདྲ་བྱས་ནས་དེ་ཡར་མར་ཨོ་ཁ་རྩང་བར་བསྡད་པ་ཡིན། དེ་ནས་ཁ་རྩང་ད་ཞུ་དག་ཐེངས་གསུམ་པ་དེ་གྲུབ་སོང་། དེ་ནས་མར་པར་འོང་དུས་དེ་ནས་ད་ལྟ་ཡིན་ན་ངས་ཨོ་རོགས་དེ་བྱེད་མི་དགོས་པའི་བཟོ་འདྲ་བོ་ཡིན་ལ། དེ་ནས་ད།